ཨོ་ལགས་སོ། དེ་ནས་དཔལ་དྭགས་ལྷ་སྒམ་པོ་གི་གདན་རབས་39པ་ཐུབ་བསྟན་བཤད་སྒྲུབ་ཆོས་ཀྱི་སེང་གེ་གི་ཨོ་ཅིག་རྣམ་ཐར་སྐོར་རགས་རིམ་ཅིག་ཞུ་གི་ཡིན། ད་ཁོང་གདན་རབས་39པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་གདན་རབས་གསོལ་འདེབས་ཁ་སྐོང་གི་ནང་ལོགས་ལ་གྲུབ་པའི་བརྟུལ་ཞུགས་སྤྱོད་པའི་སེང་གེའི་མཚན་ཟེར་བ་ད་དེ་འདྲ་བྲིས་ཡོད་རེད། ད་ཁོང་འཁྲུངས་ཡུལ་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་ན། དེ་ནས་བཀའ་གདམས་ཀྱི་བསྟན་པའི་མེས་པོ་འབྲོམ་སྟོན་པའི་གདན་ས་རྭ་སྒྲེང་དང་དཔལ་སྟག་ལུང་བཀའ་བརྒྱུད་ཀྱི་གདན་ས་ཡར་ཐང་གི་གཉིས་ཀྱི་བར་འདུས་མདོ་ཕུ་མདོ་རྫོང་ཟེར་ས་དེ་ནང་ལ་རེད། ད་དེ་ནས་ཁོང་གི་ཡབ་དེ་ཕུ་མདོ་གི་རྫོང་དཔོན་དེ་ནས་ངག་དབང་བསྟན་འཛིན། ཡུམ་དེ་དབྱངས་ཅན་སྒྲོལ་དཀར་གཉིས་ཀྱི་སྲས་ལ་དེ་ནས་རབ་བྱུང་16པའི་གི་ཤིང་སྤྲེལ་ལོ། སྤྱི་ལོ་1944ལོ་ཟླ་བ་10པའི་ཚེས་12ཉིན་འཁྲུངས་པ་རེད། ད་དེའི་སྐབས་སུ་དེ་ནས་འཇའ་སྤྲིན་ལ་སོགས་པ་དེ་འདྲ་གི་ངོ་མཚར་ཅན་དེ་འདྲ་ཉིན་མཚན་གསུམ་ཙམ་དེ་འདྲ་བྱུང་བ་རེད། ད་དེ་ནས་མི་མང་ཆེ་གི་ད་རྫོང་དཔོན་ལ་སྤྲུལ་པའི་སྐུ་ཅིག་འཁྲུངས་ཤག་ཟེར་དེ་འདྲ་གི་ང་། ཨོ་དེ་འཁྲུངས་པའི་སྐབས་ལ་དེ་ནས་འཇའ་སྤྲིན་འཇའ་ཚོན་གྱི་སྤྲིན་ཟེར་བ་རེད་པ། ཨོ་དེ་ནས་ཆར་མེ་ཏོག་གི་ཆར་འབབ་པ་དང་དེ་ནས་འཇའ་ཚོན་གྱི་སྤྲིན་དེ་འདྲ་པའི་ཉིན་མཚན་གསུམ་ཙམ་དེ་འདྲ་བྱུང་ནས་ད་ཡུལ་མི་ཚང་མ་ཧང་སངས་ནས་ད་རྫོང་དཔོན་ལགས་ལ་དེ་ནས་སྲས་ད་སྤྲུལ་པའི་སྐུ་ཅིག་འཁྲུངས་ཤག་ཟེར་དེ་འདྲའི་སྙན་གྲགས་འདྲ་པོ་དེ་འདྲ་ཡང་གང་སར་ཁྱབ་སོང་རེད། ད་དེའི་སྐབས་སུ་དཔེ་ཟེར་བའི་མེ་ཏོག་དེ་ཚོ་བཞད་དེ་ནས་མཛོ་ཅིག་ཡོད་རེད། དེ་ལ་ཡིན་ན་བལ་སྐྱེས་པ། ཨོ་དེ་ནས་ལྷག་པར་དུ་ཅིག་མགོན་པོ་འཕྲིན་ལས་སྒྲུབ་པ་དེ་བའི་མཚོན་དོན་འདྲ་པོ་ཅིག་ལ་བྱ་རོག་ད་དེ་འདྲ་དེ་རྟག་པ་ད་དེ་འདྲ་འཁོར་བསྡད་པ། དེ་ནས་བ་ཚོའི་གནས་སྤོ་འདྲ་པོ་བྱས་སོང་ན་ཡང་བྱ་རོག་གཉིས་མཉམ་དུ་ཕེབས་བསྡད་པ་ད་དེ་འདྲ་གི་རྟགས་མཚན་བྱུང་བ་རེད་ཟེར་ཡོང་གི་འདུག་ད་དེ་ནས་དེའི་སྐབས་སུ་ད་རྗེ་ང་རྡོ་རྗེ་བློ་གྲོས་རེད། དྭགས་ལྷ་སྒམ་པོ་གི་དགོན་གཞུང་དེ་ཚོ་ད་རྗེ་ཡང་གོང་མ་གི་ཡང་སྲིད་ག་ས་ག་ལ་རྩད་གཅོད་བཏང་ནས་བཏང་ནས་ད་ཕེབས་བསྡད་རེད་བ། ད་དེ་ནས་རྩད་གཅོད་བཏང་ནས་ད་དེ་དོགས་ཡོད་ད་རེ་ཅི་རེ་རེ་ད་བརྟག་དཔྱད་བྱེད་གི་བྱེད་གི་བྱེད། དེ་ནས་ཡང་དེའི་བརྟག་དཔྱད་བྱས་བྱས་པའི་འབྲས་བུ་དེ་བླ་མ་བླ་ཆེན་དེ་འདྲས་ཕུལ། བླ་མ་བླ་ཆེན་གྱིས་དེ་ལ་ཡང་བརྟག་དཔྱད་བྱས་ནས་མར་གནང་ཡོང་བ་རེད་བ། དེ་ཡིན་དུས་དེ་ནས་ཀརྨ་པ་16པ་ཆེན་པོ་རིག་པའི་རྡོ་རྗེའི་དྲུང་ལ་དེ་ནས་རྒན་པོ་ཡེ་ཤེས་དེ་བརྟག་དཔྱད་བྱས་པ་ལྔ་རེད། དེ་ནས་ཁོང་གི་རྟ་བབས་ཀྱི་དེ་ནས་ད་བཀའ་ཤོག་དེ་ཚོ་རེད། ཞབས་བརྟན་རེད། མཚན་ཀརྨ་བཤད་སྒྲུབ་ཆོས་ཀྱི་སེང་གེ། ངེས་དོན་བསྟན་པའི་གསལ་བྱེད་འཕྲིན་ལས་ཀུན་ཁྱབ་དཔལ་བཟང་པོ་ཟེར་གནང་བཞག་རེད། དེ་བཀའ་ཤོག་དེ་ཚོ་ཁུར་ནས་ཡར་དྭགས་པོ་ལ་ཡོང་དུས་མལ་གྲོ་རུ་ཐོག་ལ་ཞག་ཚུགས་བསྡད་པའི་སྐབས་སུ་མཚན་མོ་རྐུན་མས་བཀའ་ཤོག་དེ་ཁྱེར་སོང་རེད་ཟེར་ནས་ཡང་བསྐྱར་མཚུར་ཕུ་ལ་ཕེབས་ནས་ཨོ་བཀའ་ལུང་དེ་ཚོ་ཞུས་ནས་ཨོ་ཕར་དགོན་པ་ལ་འབྱོར་ཡོང་དུས་དེ་ནས་གདན་ས་པ་གིས་དེ་ནས་ད་ཡང་སྲིད་གདན་ཞུ་འདྲ་བོ་བྱེད་ས་གང་སླེབས་ཚར་བ། དེ་ནས་ཕྱག་མཛོད་དམ་ཆོས་རེད། དབུ་མཛད་ཉི་མ་བསྟན་སྐྱོང་ཟེར་ཡ་འདྲ་བོ་དང་དེ་ནས་གསོལ་དཔོན་ད་བྱེད་པོ་དེ་ཚོ་བྱས་ནས་ཡང་དབུས་བྱང་ཕྱོགས་ལ་དེ་ནས་ཡང་མུ་མཐུད་ནས་འདྲི་རྩད་བྱས་ནས་ད་དེའི་བཀའ་ལུང་ནང་བཞིན་ད་འདྲི་རྩད་བྱས་ཡོང་དུས་དེ་ནས་ད་ཕུ་མདོ་ལ་འབྱོར་སྐབས་དེ་ནས་ལུང་དོན་ནང་བཞིན་གྱི་ཕུ་མདོ་རྫོང་དཔོན་ལ་འཁྲུངས་བསྡད་པ་དེ་ད་ར་འཕྲོད་ནས་ད་ནས་རྫོང་དཔོན་ལ་ཡང་དེ་འདྲ་ཞུ་དུས་ད་ཁྱེད་རྣམ་པའི་སྲས་དེ་ང་ཚོ་གི་བླ་མ་རེད་ཤག་དེ་འདྲ་ཞུ་དུས་ད་ངའི་བུ་ལ་རྟགས་མཚན་གང་ཡང་ཡོད་མ་རེད། ད་མིའི་ཁ་ལ་ཉན་རྒྱུ་ཡོད་མ་རེད་ཟེར་དེ་ནས་མཇལ་ཁ་འདྲ་བོ་གནང་། དེ་ནས་རྭ་སྒྲེང་ལ་བྱོན། རྭ་སྒྲེང་རིན་པོ་ཆེ་ལ་ཡང་སྙན་ཞུ་ཕུལ་དུས་ཨོ་གནས་སྐབས་བར་ཁྱོད་རང་ཚོ་དགོན་པ་ལ་ལོག་ཟེར་ཟེར་འདྲ་གསུངས། མ་གཏོགས་ལན་ཞིག་མ་ཐོབ་རེད། དེ་ནས་ཡང་བསྐྱར་ལྷ་ས་ལ་རྩེ་ལ་མཇལ་བཅར་བྱེད་དུས་དེ་ནས་ཡང་ཡང་ཅིག་སྙན་ཞུ་འདྲ་བོ་ཕུལ་དུས་ཐུགས་ཐག་འདྲ་ཞིག་ཕབ་དུས་དེ་ནས་རྒྱལ་དབང་ཀརྨ་པ་དང་གཅིག་པ་བྱུང་ནས་དེ་ནས་ཡང་བསྐྱར་ཡང་ཀརྨ་པའི་དྲུང་ལ་བཅར། དེ་ནས་ཕུ་མདོ་རྫོང་དེ་འདྲ་ཞིག་འདུག་ཟེར། ད་སྤུ་གུ་ངོ་མཚར་ཅན་ཞིག་ད་དེ་ཡང་སྲིད་ཡིན་མིན་ཡང་དོགས་གཅོད་ཅིག་གནང་རོགས་ཞུས་དོ། དེ་ད་དེ་རང་རེད་བཞག་སོང་། ཡང་བཀའ་ཤོག་ཅིག་གནང་འདུག་གཞུང་ལ་ད་གཏུག་རྒྱུ་མ་གཏོགས་ཡོང་ས་མ་རེད་བསམ། གཞུང་ལ་ཡང་སྙན་ཞུ་རྒྱབ་རྒྱུ། དེ་ནས་གཞུང་གིས་ཀྱང་འོ་ད་དེ་འཁྲུལ་མེད་ཡིན་དུས་མོས་མཐུན་བྱ་དགོས་རེད་ཟེར་བཀའ་རྒྱ་གནང་ཡོང་དུས་ཕུ་མདོ་རྫོང་ལ་ཡབ་ཀྱི་གི་དེ་བློ་ལ་བབ་མ་བབ་ལྟ་ས་འདྲ་བོ་མེད་རེད། ད་གོང་རིམ་བཀའ་རེད་བ། དེ་ནས་སྣེ་ལེན་དེ་ཚོ་ཞུས། རྫོང་ལ་སྣེ་ལེན་ཞུས། དེ་ནས་སྤྲུལ་སྐུ་ལ་མཇལ་ཁ་གནང་། ད་དེའི་སྐབས་སུ་དགུང་ལོ་2ཙམ་མ་གཏོགས་མ་རེད་དེ། དེ་ནས་གསོལ་དཔོན་དང་ཕྱག་མཛོད་ཀྱིས་དེ་མགུལ་ལ་འཐམས་ནས་དེ་འདྲ་བྱས་པ་རེད། དེའི་སྐབས་སུ་ཁོང་རྣམ་པ་དཔེ་སྐུ་གོང་མ་མཇལ་བ་ལྟ་བུ་གི་དེ་འདྲའི་མོས་གུས་སྐྱེས་རེད་ཟེར་འདུག་ད་སྐུ་གོང་མའི་ཕྱག་རུ་ཕྱག་དར་དང་ཕྱག་བྲིས་དང་ཕྱག་ཕྲེང་དང་དེ་འདྲ་འདྲ་བ་རེད་དང་མ་འདྲ་བ་རེད་བྱ་ཡ་ངོས་འཛིན་ཞུ་དགོས་རེད་བ། དེ་ཞུ་དུས་ད་འདི་རེད་སོང་། དེ་ངོ་མ་དེ་ངོས་འཛིན་ཐོབ་སོང་རེད། མེ་ཁྱི་ལོ་རེད་འདུག་ད་སྤྱི་ལོ་1947གྱི་ལོ་ལ་དེ་ནས་ཟླ་བ་7པའི་ནང་ལོགས་ལ་དེ་ནས་ཁོང་རྣམ་པ་ད་ཆེད་མངགས་ཀྱིས་གདན་ཞུ་བྱས་ནས་ཆིབས་རགས་བསྒྲིགས་བྱས། དཔོན་སློབ་17རྟ་དྲེལ་25ད་གདུགས་རྒྱལ་མཚན་དེ་ཚོ་བསྣམས་ནས་དེ་ནས་ཚུར་གདན་ཞུ་བྱས་ནས་ཨོ་རིམ་པས་རིམ་པས་ཚུར་གདན་ཞུས་ནས་དྭགས་ལྷ་སྒམ་པོ་ལ་ཡབ་ཡུམ་དང་བཅས་པ་དེ་ནས་གདན་འདྲེན་ཞུས་ནས་གཟའ་སྐར་འཕྲོད་སྦྱོར་བཟང་པོ་ལ་དེ་ནས་དྭགས་ལྷ་སྒམ་པོ་ཡར་གདན་འདྲེན་ཞུས། སྐུ་འདྲ་རིན་པོ་ཆེ་མདུན་ནས་སྙན་ཤལ་ཕུལ། དེ་བྱེད་དགོས་རེད། ཨོ་དེ་ལམ་ལུགས་ནང་བཞིན་བྱས་ནས་དེ་ནས་རྗེ་སྒམ་པོ་པ་གིས་ད་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་བསྟན་པའི་གསལ་ཤིང་ལ་དེ་ནས་ཆོས་ཀྱི་ཁྲི་ལ་མངའ་གསོལ་གནང་། ད་བཤད་སྒྲུབ་ཀྱི་བསྟན་པ་རྒྱས་པའི་རྟེན་འབྲེལ་ད་དེ་ཚོ་དགའ་སྟོན་དཔེ་ཕུན་སུམ་ཚོགས་པོ་དེ་འདྲ་ཞིག་དཔེ་ཅིག་ཉི་མ་བདུན་གྱི་རིང་ལ་དེ་འདྲ་ཞིག་འཆམ་རྒྱབ་བྲོ་གར་འཁྲབ། ཨོ་དེ་འདྲ་ཞིག་ཡབ་ཡུམ་ནང་ཟླ་བ་གཅིག་ཙམ་དེ་འདྲ་བཞུགས་པ་རེད་ཟེར་དེ་འདྲ་འདུག་ད་དེ་ནས་རིམ་པས་རིམ་པས་ཀྱི་ད་ཕྱག་མཛོད་དེ་ཚོ་སྒོ་བླ་བྲང་དེ་ཚོ་ཚང་མ་རྩིས་སྤྲོད་བྱས། དེ་ནས་རིམ་པས་ཀྱི་ད་གོང་དུ་ཞུས་པ་ནང་བཞིན་སློབ་དཔོན་ཚེ་དབང་བསྟན་འཛིན་སྐུ་མདུན་ནས་དེ་ནས་སློབ་སྦྱོང་འགོ་བཙུགས། ཆོ་ག་ཕྱག་ལེན་ཡར་སྦྱངས། དེ་ནས་དགོངས་པ་རྫོགས་པའི་རྗེས་ལ་དེ་ནས་གྲུབ་གྲུབ་ནས་སློབ་དཔོན་ལྷག་རྡོར་སྐུ་གདན་འདྲེན་ཞུས་ནས་དེའི་སྐུ་མདུན་ནས་མུ་མཐུད་ནས་ཡི་གེ་འབྲི་ཀློག་ནས་ཞིག་ཡར་སྦྱངས། དེ་ཞིག་སོང་དུས་དེ་ནས་གོང་དུ་ཞུས་པ་ནང་བཞིན་ཡོངས་འཛིན་བསོད་ནམས་བློ་གྲོས་རབ་རྒྱས་ཡང་གདན་འདྲེན་ཞུས་ནས་དེའི་སྐུ་མདུན་ནས་དེ་ནས་རིམ་པས་རིམ་པས་ཀྱི་ད་ཀློང་ཆེན་སྙིང་ཐིག་ལག་ལེན་དེ་འགན་དར་བ་ཀོང་ཨོ་དེའི་སྐུ་མདུན་ནས་དེ་ནས་ཡང་རིག་གནས་དེ་ཚོ་གསན། ད་དེའི་སྐབས་སུ་དེའི་སྐུ་མདུན་ནས་དེ་ནས་བདེ་མཆོག་གསང་འདུས་སངས་རྒྱས་ཐུབ་པ་མ་ཧཱ་མ་ཡ་ས་དེ་འདྲའི་གི་རྒྱུད་སྡེའི་སྐོར་དང་ཕྱག་རྒྱ་ཆེན་པོའི་སྐོར་དང་དཀོན་མཆོག་སྤྱི་འདུས་བཀའ་བརྒྱད་ཕུར་པ་ཐུགས་ཀྱི་ཐིག་ལེ་ཁྲེགས་ཆོད་ཐོད་རྒལ་རྫོགས་ཆེན་སྐོར་དེ་ཚོ་མང་པོ་གསན་པ་རེད་ཟེར་དེ་འདྲ་ཡོང་གི་འདུག་དེ་ནས་དགུང་ལོ་10ལ་དེ་ནས་ལྷ་ས་ལ་ཕེབས་ནས་གོང་ས་རིན་པོ་ཆེ་མདུན་ལ་དེ་ནས་གཙུག་ཕུད་ཕུལ་དུས་མཚན་ལ་ཐུབ་བསྟན་བཤད་སྒྲུབ་ཆོས་ཀྱི་སེང་གེ་བསྟན་པའི་ཉིན་བྱེད་འཕྲིན་ལས་ཀུན་ཁྱབ་དཔལ་བཟང་པོ། ད་སྔར་གྱི་མའི་མིང་ལ་ཀརྨའི་མིང་ལ་དེ་ནས་ཐུབ་བསྟན་ཟེར་བསྒྱུར་བ་མ་གཏོགས་དེ་རང་ཆགས་བཞག་བཞག་པ། ཨོ་དེ་འདྲ་ཅིག་རེད་ཤག་དེ་ནས་ཚུར་ཕེབས་ནས་དེ་ནས་ཡང་རིམ་པས་རིམ་པས་སྐུ་མཚམས་དེ་འདྲ་བཞུགས་ནས་མཚམས་སྒྲུབ་མཛད་ཟེར། དེ་ནས་སྐུ་མཚམས་དེ་འདྲ་བཞུགས་དུས་དེ་ནས་ཡང་ནས་རྟགས་མཚན་མ་མང་པོ་དེ་འདྲ་བྱུང་། དེ་ནས་སློབ་དཔོན་བཀྲ་ཤིས་དང་མགོན་པོ་སོགས་ཀྱི་དྲུང་ནས་དེ་ནས་དྭགས་ལྷ་སྒམ་པོ་གི་ད་ཆོ་གའི་གདངས་དབྱངས་རོལ་མོ་དེ་ཚོ་བསླབ་བྱ་གནང་། ད་དེ་ནས་དགུང་ལོ་13་གྱི་སྐབས་ནས་དེ་ནས་ཁོང་གི་ཨ་ཁུ་དེ་ཡང་གོང་རིམ་ནས་གསོལ་དཔོན་འདྲ་བོ་གནང་བསྡད་པའི་སྐབས་སུ་ད་ཞིག་ཕར་ཕྱི་ལོགས་ཕེབས་དགོས་རེད་ཟེར་ཡ་འདྲ་བོ་དང་། དེ་ནས་དེ་འདྲ་ཡང་དེ་འདྲ་ཕེབས་རྩིས་ཞུ་མཁན་དེ་འདྲ་མང་པོ་བྱུང་རེད་དེ། དེ་ནས་ཕེབས་མ་གྲུབ་པ། ད་དེ་ནས་དགུང་ལོ་16་བཞེས་པའི་སྐབས་དེ་ནས་59་ལོར་ཆགས་སོང་རེད། དེ་ནས་ཟིང་འཁྲུག་ལྷིང་འཇགས་ཀྱི་ལས་འགུལ་དེ་ཚོ་བྱུང་བའི་སྐབས་སུ་དེ་ནས་རིམ་པས་དགོན་པ་ནས་བཞུགས་མ་ཆོག་པ་བྱས། དེ་ནས་དྭགས་ལྷ་སྒམ་པོ་བཞུགས་ཀྱི་ཅིག་ཟེར་ན། དེ་གཅིག་གི་དེ་ནང་ལ་ས་ཕུག་ཅིག་ནང་ལ་བཞུགས། ད་དེ་དུས་སྐུ་ལས་འདྲ་བོ་ཆེན་པོ་ཞིག་ད་འགོ་ཚུགས། དེ་ནས་ཡུམ་ཡང་དགོངས་པ་རྫོགས། ད་དེ་སྐབས་སུ་མངའ་བདག་ཆེན་པོ་གསུམ་དགེ་འདུན་སློང་བའི་ལས་འགུལ་དར་བ། དེ་ནས་ཡང་མངའ་བདག་དང་འབྲེལ་བ་ཡོད་པའི་མིང་བྱུང་ནས་དེ་ནས་ཡང་དཀའ་ལས་ཆེན་པོ་བྱུང་ནས་དེ་གང་ས་ག་ལ་ལམ་བཟོ་ཡ་དང་དེ་འདྲའི་ལམ་བཟོ་བྱེད་པ། ད་དེ་དུས་གཞུང་ལམ་བཟོ་དགོས་རེད་བ། ལམ་བཟོ་བྱེད་པ་ཕེབས་ནས་སྣང་རྫོང་ས་ཁུལ་དེ་འདྲ་ལ་ཕེབས་ཡང་སྐུ་ལས་འདྲ་བོ་ཁག་པོ་བྱུང་། ད་དེ་འདྲའི་སྐབས་སུ་དེ་ནས་ལས་མི་མིག་དམར་ཟེར་ཡ་ཞིག་དང་མཉམ་དུ་དེ་འདྲའི་གཙང་པོ་དེ་འདྲའི་ལ་ཕེབས་ནས་བསོད་སྙོམས་འདྲ་བོ་བྱེད། ཕེབས་དུས་དེ་ནས་གཙང་པོ་འགྲམ་ནས་གྲུ་གཏོང་མཁན་མེད་སར་སྐབས་ལ་ཡང་དེ་འདྲའི་བུད་མེད་ཅིག་གིས་དེ་འདྲའི་གི་རོགས་རམ་འདྲ་བོ་བྱས་ནས་གྲུ་དེ་ཚོ་གཏོང་ནས་ཕར་ཚུར་བྲོས་སོང་བ། དེ་བུད་མེད་དེ་གཞན་དང་མ་འདྲ་བ་ཅིག་ཡིན་པ། ད་དེ་ཕལ་ཆེར་ཅིག་དཔལ་ལྡན་ལྷ་མོ་འདྲ་བོ་ད་དེ་འདྲས་ཅིག་ཡིན་པ་འདྲ་གསུང་ཡ། དེ་འདྲས་ཀྱི་རོགས་རམ་འདྲ་བོ་དེ་འདྲས་བྱེད་མཁན་ད་དེ་འདྲས་ཡང་འཕྲད་བསྡད་པ། ད་དེ་སྐབས་སུ་ཚོགས་འདུ་ཚོགས་ཚར་རེད་བསམ་པའི་ཞེད་སྣང་འདྲ་བོ་བྱས་པ་ཅིག་ཕེབས་ཡོང་དུས། དེ་ནས་ཚོགས་འདུ་ཚོགས་དུས་དེ་དགོང་དེ་ནས་ཡང་འགོ་ཁྲིད་དེ་ཚོ་ནང་འཁྲུག་འདྲ་བོ་ཤོར་ནས་ཚོགས་འདུ་ཚོགས་མི་དགོས་བྱུང་བ་རེད། ད་དེ་ཚེ་རིང་མཆེད་ལྔས་བར་ཆད་སེལ་སོང་རེད། ད་དེ་འདྲས་ཤོར་བ་རེད། ད་དེ་སྐབས་སུ་ཡང་ཁོང་གི་སྐུ་མཆེད་དེ་བཙོན་ཁང་ནས་སོང་ཕྱག་མཛོད་གནང་བསྡད་རེད་བ། ད་དེའི་ཁྱིམ་དུ་དེ་ནས་བཞུགས་དུས་དེ་ན་སྐུ་གི་སྲས་མོ་ཅིག་འཁྲུངས་འདུག་ད་དེ་ནས་རིམ་པས་སྲིད་བྱུས་ཏོག་ཙམ་འགྱུར་བ་ཅིག་ཆོས་ལུགས་སྲིད་བྱུས་ཡར་གཏོང་དུས་དེ་ནས་འབའ་ཟེར་ན་ཡར་ཕེབས་ནས་འཇུར་གྱི་ཕུ། དེ་ནས་དབྱངས་སྐྱིད་ཟེར་ཡ་ཅིག་ད་བདག་མོ་ཞིག་བཞུགས་ཏེ། ད་དེ་ནང་ལ་ཡང་སྲས་མོ་ཅིག་འཁྲུངས་རེད། ད་དེ་ཡང་དེ་སྤྱོད་པ་འདྲ་བོ་རྩུབ་པོ་བྱས། དེ་ནས་ཁོང་པའི་ཨ་འདྲ་ཞིག་མ་བསྟན་ནས་དེ་ནས་ཚུར་བྲོས་སོང་རེད། ད་མེ་ཏོག་ཐང་གི་ཆུ་རྒྱས་པའི་སྐབས་རེད་དེ། དེ་ནས་ཁོང་དེ་ནང་ཕེབས་པ་དང་ཆུ་དེ་ཚོ་ཡང་དཔེ་ཆག་ནས་དེ་ནས་ཕར་བྲོས་ཐུབ་པ། དེ་འདྲས་ཀྱི་ཐོག་ནས་ཕར་ཐར་སོང་རེད་འདུག་ད་དེ་རས་ཆུང་པ་ཡར་ཀླུང་ནས་བྲོས་ཡོང་དུས་ཅིག་གཏམ་རྒྱུད་ཅིག་ཡོད་རེད་བ། ཉང་ཁུ་གྲུ་ཁ་ནས་ཅིག་བྲོས་སོང་པ་ཞིག་ད་དེ་གཏམ་རྒྱུད་འདྲ་བོ་འདྲ་ཞིག་ད་དེ་ནས་རིམ་པས་ཀྱི་ཚུར་ཕེབས་ཡོང་རེད་འདུག་ད་ལྟ་འབའ་ནང་ཕེབས་ཡོང་དུས་ད་འབྲི་གུང་མཐིལ་གྱི་གྲྭ་པ་ཆོས་འབྱོར་ཟེར་ཁོང་རྣམ་པ་གིས་དེ་ནས་ཀྱི་ཐོག་ནས་ཕར་ལྷ་སར་ཕེབས། ལྷ་ས་ལ་ཕེབས་པའི་སྐབས་སུ་དེ་ནག་ཆུ་གི་སྦྱིན་བདག་དེ་ཚོ་དེ་འདྲའི་ལྷ་སར་ཕེབས་པའི་སྐབས་རེད། ད་དེ་དུས་མཆོད་མཇལ་འགྲོ་དང་འགྲོ་བཞིན་པའི་སྐབས་རེད། དེ་ཚོ་གིས་ད་གདན་འདྲེན་ཞུས་སོང་རེད་འདུག་དགེ་སློང་པད་མ་བདེ་ཆེན་དེ་1981་ལོ་ལ་བྱང་ཕྱོགས་ལ་ཕར་ཕེབས་ནས། དེ་ནས་གསེར་རྟ་བླ་རྒན་ཟེར་ཡ་དང་དེ་ཚོ་ད་རིམ་པས་ཀྱི་དཔེ་དད་གུས་ཆེན་པོ་ཡོད་རེད། སྐུ་རིམ་བྱུང་ལ་གདན་འདྲེན་ཞུས་ནས་དེ་ནས་གྲ་སྒྲིག་ཕུན་སུམ་ཚོགས་པོ་བྱས་འདུག་ད་དེ་ནས་དད་འདུས་མང་པོ་བྱུང་ནས་དེ་ཚོ་ཚང་མ་ལ་དཀོན་མཆོག་སྤྱི་འདུས་ཀྱི་དབང་བསྐུར་བྱས་དེ་འདྲ་གནང་། དེ་ནས་རོང་ངུར་དགོན་པ་དང་དེ་ཚོ་མང་པོ་ཅིག་ལ་ཞབས་བཅགས་ནས་ཆོས་འབྲེལ་གནང་ནས་ད་དེ་འདྲའི་འདྲ་བོ་མཛད་ནས། ད་དེ་བྱང་ཕྱོགས་ལ་ཕར་འགྲོ་དོན་འདྲ་བོ་ཆེར་ཆེར་ཆེར་ཕྱིན། ད་དེ་སྐབས་སུ་རུ་སར་ལ་དེ་ནས་ལྕམ་ཅིག་བཞེས་འདུག་ཆོས་དབྱངས་ཟེར་ཡ་ཅིག་དེ་ལ་སྲས་མོ་ཅིག་འཁྲུངས་འདུག་ད་དེ་ནས་དཔལ་སྤུངས་རིན་པོ་ཆེ་གི་མཚན་གསན་ནས་དེ་ནས་དགུང་གྲངས་44་བ་སྐབས་ཆུ་ཕག་ལོ་ལ་ད་83་ལོ་རེད་འདུག་དེ་ནས་དཔལ་སྤུངས་རིན་པོ་ཆེ་མཇལ་བར་ཕེབས། འབྲི་གུང་ནས། དེ་ནས་དཔལ་སྤུངས་རིན་པོ་ཆེ་མཇལ་བར་ཕེབས་དུས་དེ་ནས་དཔལ་སྤུངས་རིན་པོ་ཆེ་གིས་ཡང་ད་དཔེ་མཐོང་ཆེན་པོ་གནང་། ད་ཆོས་འབྲེལ་དེ་ཚོ་གནང་། དེ་འདྲ་བྱས་འདུག་དེ་ནས་རང་ཅག་ཕར་ནག་ཆུ་ལ་ཕེབས་སོང་རེད། དེ་ནས་ད་དེ་ལྕམ་སྔ་མ་དེ་དགོངས་པ་རྫོགས་སོང་རེད། དེའི་སྐབས་སུ་དེ་ནས་ལྕམ་དེ་ནས་ཡེ་ཤེས་གསལ་བྱེད་ཟེར་ཡ་དེ་ད་བདག་མོ་བཞེས་ནས་དེར་ལྕམ་སྲིང་གསུམ་འཁྲུངས་བཞག་འདུག་སྲས་ཆུང་ཆུང་ཅིག་ངོ་མཚར་ཆེན་པོ་བྱུང་བ་རེད། དེ་ཆུང་དུས་ནས་གཤེགས་སོང་། དེ་ནས་ཡང་འབྲི་གུང་དཔལ་སྤུངས་རིན་པོ་ཆེ་མཇལ། དཔལ་སྤུངས་རིན་པོ་ཆེ་དེ་དངོས་གནས་རྡོ་རྗེ་འཆང་ཆེན་པོ་རེད་ཟེར། ཕྱག་རྒྱ་ཆེན་པོ་ངོ་སྤྲོད་དེ་ཚོ་ཞུ་དུས་དེ་ནས་དཔེ་ཁ་ཐོག་ཏུ་འབར་གདམས་པ་འདྲ་ཚོ་གནང་དུས་དཔེ་ར་འཕྲོད་ནས་དེ་རེད་གསུངས་འདུག་དེ་རྗེ་སྒམ་པོ་པས་གར་པ་སྔོན་བྱུང་ནང་ལ་གསུངས་ཀྱི། སྒོམ་ཞིང་སྒོམ་ཞིང་ཅི་ཡང་མ་སྒོམ་ཞིང་། ལྟ་ཞིང་ལྟ་ཡང་ཅི་ཡང་མ་ཤར་ཞིང་། རྨི་ལམ་དུ་ཡང་ཅི་ཡང་མ་མཛད་ཅིག་ལམ་མཆོག་འདི་ལས་གཞན་དུ་འཆུག་ས་མེད་གསུངས། དེ་རེད་དེ་ཐུགས་དམ་སྐྱོང་བ་སོང་རེད་གསུངས་འདུག་ད་དེ་འདྲ་རེད་འདུག་དེ་ནས་ཁོང་གི་ལྕམ་དེ་ལ་མིང་དེ་གནང་རོགས་ཞེས་ཟེར་དུས་དེ་ནས་དཔལ་སྤུངས་རིན་པོ་ཆེ་གཤིས་ཀ་དྲི་མེད་དུ་ཐོགས་ཤོག་གསུངས། དེ་གསུངས་འདུག་ད་དེ་ཁོང་གི་འཕྲིན་ལས་སྒྲུབ་མཁན་རེད་གསུངས། དེ་འདྲས་ཀྱི་གསུངས་བཏང་འདུག་ད་དེའི་སྐབས་སུ་དཔལ་སྤུངས་རིན་པོ་ཆེ་ཏོག་ཙམ་སྙུང་བསྡད་པ་རེད། དེ་ནས་ཆོས་དྲུག་དེ་ཚོ་བསྐོར་ཏེ་གྲུབ་དབང་བསྟན་འཛིན་ཉི་མའི་སྐུ་མདུན་དུ་ཞུས་སོང་། དེ་ནས་ཡང་ཕར་ནག་ཆུ་ལ་ཕེབས། ད་སྐབས་དེ་ནག་ཆུ་གཙོ་བོ་འདྲ་བོ་བཞུགས་བསྡད་སྐབས་རེད། དེ་ནས་ཡང་འབྲི་གུང་མཐིལ་གྱི་སྒྲུབ་གྲྭའི་སློབ་དཔོན་ཁྲི་ཐོག་35་པ་བླ་མ་བསྟན་འཛིན་ཉི་མ་རིན་པོ་ཆེ་མཇལ་ཕེབས། དེ་ནས་དངོས་སུ་རྗེ་མི་ལ་རས་པས་མཇལ་བའི་ཉམས་སྣང་དེ་འདྲ་བྱུང་སོང་། ད་དེ་ནས་ཉིན་བདུན་གྱི་རིང་ལ་དེ་ནས་ནཱ་རོ་ཆོས་དྲུག་དེ་ཚོ་ཆ་ཚང་གསན། དེ་འདྲ་གནང་འདུག་དེ་ནས་བཟུང་སྟེ་དེ་ནས་ཁོང་གིས་ད་དཔལ་སྤུངས་རིན་པོ་ཆེ་དང་གྲུབ་དབང་བསྟན་འཛིན་ཉི་མ་གཉིས་དེ་ད་ཁོང་གི་རྩ་བའི་བླ་མ་འདྲ་བོ་དཔེ་དེ་དེ་འདྲ་ཅིག་མཛད་བསྡད་ཀྱི་ཡོད་རེད། དཔལ་སྤུངས་རྡོ་རྗེ་འཆང་རྐྱང་གསུངས་འདུག་ག་དེ་འདྲ་ད་དགུང་གྲངས་49་བཞེས་པའི་སྐབས་ལ་སྤྲེལ་ལོ་ཆུ་སྤྲེལ་ལོ་རེད། ད་དེ་92་ལོ་འབྲི་གུང་འཕོ་བ་ཆེན་མོ་བཀའ་བརྒྱུད་ལ་ཕེབས་རེད། དེ་དུས་ད་འབྲི་གུང་སྡེ་དགོན་གཅིག་གིས་དེ་ནས་ཁོང་ལ་བཀའ་བརྒྱུད་ཀྱི་གོ་སྒྲིག་དེ་ཚོ་གནང་ནས་དེ་ནས་ད་མི་ཁྲི་ཕྲག་འཛོམས་དེར་དེ་ནས་གུ་རུ་ཞི་བའི་དབང་བསྐུར། ད་དེ་འདྲས་གནང་། དེ་ནས་ནང་ཡང་ཕར་ནག་ཆུའི་ཕྱོགས་ལ་ཕེབས། ད་དེ་ནས་དྭགས་ལྷ་སྒམ་པོ་ལ་ཕེབས་ནས་དེ་ཅིག་དྭགས་པོ་ལྷ་རྗེའི་འཁྲུངས་རབས་ཞལ་ཐང་དེ་ཚོ་གསར་བཞེངས་གནང་། དེ་ནས་དེ་འདྲས་ཀྱི་བདག་རྐྱེན་ལ་བརྟེན་ནས་ད་དྭགས་ལྷ་སྒམ་པོ་དེ་ཚང་མ་ལ་ཡང་ཅིག་ད་ཉམས་གསོ་དང་དེ་འདྲས་ལ་དཔེ་ཐུགས་འགན་འདྲ་བོ་བཞེས་ནས་མཆོད་རྟེན་དེ་འདྲས་མང་པོ་བཞེངས་ཡག་རེད། དེ་ནས་ཉམས་གསོ་རྒྱ་ཆེ་རུ་བཏང་ཡག་གི་དགོངས་པ་དེ་འདྲས་བཞེས་ནས་ཕྱག་ལས་མུ་མཐུད་ནས་གནང་། དེ་ནས་ད་གཙོ་བོ་འདྲ་བོ་དེ་དགོན་པ་གི་ནང་ལོགས་ལ་ཕྱི་གི་བཞེངས་མ་ཟེར་བའི་ནང་ལ་ད་དེ་ཅིག་དབང་ལུང་ཁྲིད་གསུམ་ཟེར་ཡག་དེ་དཔེ་གལ་ཆེན་པོ་རེད་བ། དེ་གནང་དགོས་དུས་དེ་ནས་ ཆུ་སྟག་གི་ལོ་ལ་དེ་ནས་དགོན་པ་གི་འདུས་ཚོགས་ཡོངས་ལ་ཟླ་བ་གཅིག་མ་ཟིན་ཙམ་ལ་དེ་ནས་ད་ཁོང་རང་ལ་མངའ་བའི་དེ་ནས་ད་ཅིག་དྭགས་པོ་རིན་པོ་ཆེ་ནས་མར་རིམ་པས་རིམ་པས་བརྒྱུད་བསྡད་པའི་གི་ད་སྨིན་གྲོལ་གྱི་སྐོར་ད་རྒྱུད་སྡེ་བཞི་ཡོད་རེད་བ། བདེ་དགྱེས་གསང་གསུམ་ཀུན་རིག་བདེ་མཆོག་ཕག་མོ་ལ་སོགས་པ་ད་དེ་ཚོ་གི་དབང་དེ་ཚོ་བྱས་ནས་ད་དབང་རྒྱུན་མི་ཆད་པ་ད་དེ་ནས་རྒྱུད་སྡེ་གི་སྐོར་དེ་ཚོ་ཉམས་གསོ། འོ་དེ་ཚོ་ཡང་དེ་རྨང་གཞི་འདྲ་བོ་ཡག་པོ་ཞིག་བཏིང་བཞག་པ། འོ་ད་དེ་འདྲ་རེད་འདུག་ཤིང་བྱ་ལོ་ལ་དེ་ནི་ད་འབྲི་གུང་པ་ཆུང་རིན་པོ་ཆེ་དངོས་གྲུབ་ནག་ཤོད་དབུ་མཛད་ཆོས་བཟང་ཟེར་དེ་པས་ཡང་འོ་དེ་གྲུབ་ཐོབ་འདྲ་བོ་ཆེན་པོ་ཅིག་ཡོད་རེད། འོ་ད་དེ་ཁོང་རྣམ་གཉིས་པས་དད་པ་དག་སྣང་ཆེན་པོ་རེད། ཁོང་རྣམ་གཉིས་ཕན་ཚུན་དེ་དྭགས་ལྷ་སྒམ་པོ་ལ་གདན་དྲངས་ནས་ཡང་དེ་གི་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་ཕུལ་ཡ་དེ་ནི་དེ་འདྲས་ཀྱི་རྟེན་འབྲེལ་འདྲ་བོ་མང་པོ་ཞིག་བསྒྲིགས། དེ་ནས་ཐར་རྒྱན་དང་སྡོམ་གསུམ་དེ་ཚོ་ལྗགས་ཁྲིད་དེ་ཚོ་གནང་། ད་དེ་འདྲས་མང་པོ་ཞིག་གནང་བཞག་འདུག་ད་དེ་ནས་ཡང་འབྲི་གུང་ཅིག་ཕེབས་ནས་འོ་གླིང་སྐོར་བརྒྱུད་ནས་དེ་ནས་ཕེབས་ཡོང་དུས་ད་འདི་ན་མཚམས་པ་ཅིག་མཇལ་བར་འགྲོ་དགོས་རེད་གསུངས་འདུག་ཞབས་ཕྱི་ཅིག་ལ། ད་ཁྱེད་ཞབས་ཕྱི་དེ་བན་སྒར་བ་ཅིག་རེད་འདུག་ད་དེ་ད་ཁོ་མཚམས་པ་སྤྱིར་བཏང་ཅིག་ཡིན་གྱི་རེད་བསམ་བྱུང་སོང་། དེ་ནས་མཚམས་ཁང་ནང་འཛུལ་དུས་ད་རྗེ་བླ་མ་བསྟན་འཛིན་ཉི་མ་བཞུགས་བསྡད་ཡོད་རེད། དེ་ཁོ་སྒོར་མོ་50་ཅིག་ཕུལ། དེ་ན་ཟུར་དེ་ན་བསྡད་ཤེས་དུས་དེ་ནས་ད་རིན་པོ་ཆེ་ཡར་ཕེབས་སོང་། སྒམ་པོ་རིན་པོ་ཆེ་ཡར་ཕེབས་སོང་། དེ་ནས་ཁོང་གིས་རྗེ་བླ་མ་བསྟན་འཛིན་ཉི་མ་ལ་མཇལ་ནས་དེ་ནས་ཕྱག་དེ་ཚོ་དེ་འདྲས་ཅིག་ཕུལ། དེ་ནས་མོས་གུས་ཆེན་པོ་སྤྱན་ཆབ་འདྲ་བོ་དེ་འདྲས་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་བསིལ་སོང་། ད་ཁོ་བན་སྒར་དེ་ཧང་སངས་ནས་དྭགས་པོ་རིན་པོ་ཆེ་མཚམས་ཁང་དེ་མཇལ་དུས་ང་དྭགས་པོ་རིན་པོ་ཆེ་མཇལ་བསྡད་པ་ནང་བཞིན་ནས་ཕྱག་དེ་འདྲ་ཅིག་འཚལ་བསྡད་ཀྱི་འདུག་དེ་ནས་ངུ་ནས་དེ་འདྲ་ཅིག་ངུ་གི་འདུག་འོ་དེ་འདྲས་དེ་འདྲས་ལབ་བཞག་པ་རེད། ད་དེ་དངོས་ཡོད་གནས་ཚུལ་རེད། པ་ཆུང་རིན་པོ་ཆེ་དང་རིན་པོ་ཆེ་བསྟན་འཛིན་ཉི་མ་གཉིས་ལ་རྦད་དེ་ཁོང་གིས་ད་རྩ་བའི་བླ་མ་འདྲ་བོ་མཛད་བསྡད་པ་རེད། ད་དེའི་སྐབས་སུ་གྲུབ་དབང་བསྟན་འཛིན་ཉི་མས་ད་དྭགས་ལྷ་སྒམ་པོ་ཟངས་ལུང་དེ་ད་ལྟ་ཉམས་གསོ་ཞུས་ཡོད་རེད་གསུངས་པ་རེད། ད་དེ་ད་ལྟ་ཉམས་གསོ་ཞུས་ཡོད་མ་རེད་གསུངས་དུས། དེ་ནས་ད་ཡིན་གཅིག་མིན་གཉིས་དེ་ཟངས་ལུང་དེ་དྭགས་པོ་ལྷ་རྗེའི་སྒྲུབ་གནས་གཙོ་བོ་རེད། ངེས་པར་དུ་ཉམས་གསོ་གནང་དགོས་རེད་གསུངས། ཞལ་འདེབས་ཡིན་གསུངས། དེ་ནས་དངུལ་དེ་འདྲ་ཡང་གནང་། ད་དེ་ནས་བརྟེན་ནས་དེ་ནས་ཟངས་ལུང་བཀའ་བརྒྱུད་ཆོས་ཀྱི་ཕོ་བྲང་དེ་ད་ཉམས་གསོ་ཞུ་རྒྱུའི་དགོངས་པ་ཞིག་དེའི་སྐབས་སུ་འབྲི་གུང་སྐྱབས་མགོན་ནས་ཀྱང་དེ་ནས་རོགས་དངུལ་དེ་འདྲ་གནང་འདུག་དེ་ནས་ཟངས་ལུང་གི་གཙུག་ལག་ཁང་དེ་ཚོ་ཉམས་གསོ་གནང་། དེ་ནས་འཇག་སྤྱིལ་རིན་པོ་ཆེ་གནང་དུས་རྗེ་སྒམ་པོ་པའི་སྐུ་ད་བྱིན་རླབས་ཆེན་པོ་ཅིག་ཡོད་རེད་བ། དེའི་གི་ཚབ་ལ་དེ་ནས་ཡང་གསེར་ཟངས་ཀྱི་སྐུ་ཅིག་བཞེངས། དེ་ནས་རྗེ་སྒམ་པོ་པའི་གི་གདུང་ཕུར་འགྲོ་མགོན་ཕག་གྲུས་བཞེངས་བཞག་པ་ལ་རྗེ་འབྲི་གུང་པའི་གི་གསེར་ཞུན་མས་བྱུགས་བཞག་པ་དེ་ལ་ད་ཕྱིས་སུ་རྗེ་ནོར་བུ་ཅན་པའི་གསེར་ཟངས་ཀྱི་བཀྲ་ཤིས་སྒོ་མང་ལྷ་སྐུ་བཞེངས་བཞག་དེ་སྨད་ཆ་ཕལ་ཆེ་བ་དེ་ཡོད་རེད། གསེར་ཟངས་ལྷ་སྐུ་ཡང་གང་ལ་གང་འཚམ་བཞུགས་བསྡད་ཡོད་རེད་བ། དེ་ཡང་ད་བསྐྱར་བཞེངས་འདྲ་བོ་གནང་ནས་འོ་ཐུགས་འགན་ཆེན་པོ་བཞེས་ནས་ལོ་གསུམ་གྱི་ནང་ལ་དེ་གསེར་གདུང་ཆེན་མོ་དེ་ལེགས་གྲུབ་བྱུང་ནས། དེ་ནས་ས་བྱི་ལོ་ལ་2008་ཀྱི་ལོ་ལ་དེ་ཚོ་ལ། འོ་དེ་ནས་བཀྲ་ཤིས་རབ་གནས་ཀྱི་མཛད་སྒོ་དེ་ཚོ་བསྐྱངས། དེ་མ་གཞི་གི་རྗེ་ནོར་བུ་ཅན་པའི་གདུང་རྟེན་རྣམ་རྒྱལ་མཆོད་རྟེན་དེ་ཚོ་ཡང་དངུལ་གདུང་དེ་ཚོ་བཞེངས། འོ་ད་དེ་འདྲའི་འདྲ་བོ་མཛད་པ་མང་པོ་ཞིག་བསྐྱངས་བཞག་ཡོད་རེད། དེ་ག་ནང་བཞིན་གྱི་ད་ཅིག་ལོ་གཞོན་པ་མང་པོ་ཅིག་ཤེས་རབ་དེ་རྒྱས་དགོས་དུས་ཤེས་རབ་རྒྱས་པ་ཐོས་པ་ཡིན་དུས་དེ་ནས་ད་ཅིག་མ་འོངས་པ་ལ་བསྟན་པའི་འོ་ཅིག་ཞབས་འདེགས་འདྲ་བོ་ལ་དགོངས་ནས་དེ་ནས་མར་ཁམས་ཕྱོགས་རེད། དེ་འདྲའི་ལ་ཡང་སློབ་གྲྭ་བཏང་། དེ་ཚོ་ལ་ཡང་མཐུན་རྐྱེན་གནང་། འོ་ད་དེ་འདྲ་གི་བཀའ་དྲིན་གནང་བཞག་རེད། ང་འདྲ་བོ་ལ་ཡང་ད་དེ་དྭགས་པོ་བཀའ་བརྒྱུད་ཆོས་ཀྱི་ཡིག་ཆ་དེ་ཚོ་སྒྲིག་རོགས་གྱིས། འོ་དེ་ཅིག་གནང་རོགས་ཞེས་གསུངས། དེ་འདྲས་ཀྱི་ཡང་དེ་འདྲ་བྱུང་ཐུབ་ན་ཁོང་གིས་ཡང་དེ་རྒྱབ་སྐྱོར་ཡོད་གསུངས། དེ་འདྲས་འོ་དེ་གནང་བ་ལ་སོགས་པ་ད་ཁོང་གི་མཛད་པ་རེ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 ་ནས་ཞུ་དགོས་ན་ད་དེ་ཞུ་ཡ་མེད་རེད། ད་ཅིག་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ལ་ད་ཅིག་ཡང་པའི་ཐུགས་འགན་ཆེན་པོ་བཞེས་ནས་ད་སྔོན་མ་ཡིན་ན་པའི་བཀའ་རྙིང་ཟུང་འབྲེལ་ནང་ལོགས་ལ་རྙིང་མ་གཙོ་བོ་འདྲ་བོ་ཆགས་སོང་རེད་དེ། དེ་ནས་ད་ད་ལྟའི་ཆ་ནས་བྱས་ན་ད་བཀའ་བརྒྱུད་དེ་གཙོ་བོ་འདྲ་བོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད་ལ་ཡང་ཤུགས་རྒྱག་དགོས་འདུག་གསུངས་ནས་ད་འོ་ད་དེ་འདྲས་ཀྱི་ཐོག་ནས་ཡང་ཅིག་ཐུགས་ཁུར་ཆེན་པོ་གནང་དང་གནང་བཞིན་པ། འོ་ད་དེ་འདྲའི་ཐོག་ད་ལྟ་ཡིན་ན་སྐུ་འཚོ་གཞེས་རེད། ད་འདི་དེ་ནས་ད་ལྟའི་ཆ་ནས་བྱས་ན་ཅིག་ཕྱི་གི་འཛུགས་སྐྲུན་ཡིན་ན་གང་ལ་གང་འཚམ་འདྲ་ཅིག་ད་སྤྱིར་བཏང་ཆགས་ས་དེ་ཕར་ས་ཁུག་ལུང་ཁུག་རེད་དེ། ད་ནང་ལ་ཡིན་ན་ཡང་ཅིག་ད་ཐོས་བསམ་གྱི་དོན་དུ་ཅིག་སློབ་སྦྱོང་ཞིག་བཤད་གྲྭ་ཡིན་ན་རེད། སྒྲུབ་གྲྭ་ཡིན་ན་རེད། དེ་ཚོ་ཚང་མ་ཅིག་དཔེ་རྗེ་སྒམ་པོ་པའི་གི་དགོངས་པ་ལ་ཡང་གང་ཐུབ་ཅི་ཐུབ་ཀྱི་ཅིག་ཐག་ཉེ་རུ་བཏང་ཡ་དང་ཅིག་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཟེར་ཡོད་རེད་བ། ད་དེང་སང་གི་བཤད་སྟངས་འོ་ད་དེ་ནང་བཞིན་གྱི་ཅིག་གང་ཐུབ་ཅི་ཐུབ་ཀྱི་ད་ཅིག་ཚང་མ་བློ་སེམས་གཅིག་སྒྲིལ་གྱི་འོ་ད་ཅིག་ནུས་ཤུགས་འདྲ་བོ་གཏོང་དང་གཏོང་བཞིན་པའི་གི་སྐབས་རེད། ད་དེ་ཚོ་མང་ཆེ་ཞུ་མི་དགོས་རེད། ད་རྩ་བའི་ཆ་ནས་ད་གདན་རབས་རིམ་བྱོན་དང་འབྲེལ་བའི་གི་སྐོར་ནས་ད་ལྟའི་བར་གྱི་སྐོར་དེ་ད་ཅིག་ཡིག་ཆ་ཁག་ནས་གང་གསལ་བ་དེ་ཚོ་མར་གོ་རིམ་འདྲ་བོ་ཅིག་བསྒྲིགས་ནས་འོ་ད་དེ་མར་གནས་བསྡུས་གནས་བསྡུས་འདྲ་ཞིག་ཕྱོགས་མཐོང་ཕྱོགས་མཐོང་ཙམ་ཅིག་མཛུབ་མོ་རི་མཐོང་ཙམ་ཅིག་འོ་དེ་མ་གཏོགས་ཞིབ་ཆ་ད་བཟོ་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲས་ཙམ་ཅིག་ད་ལྟ་འོ་ཅིག་རིམ་པས་རིམ་པས་ཀྱི་མར་བྱུང་ཚུལ་དེ་ཞུས་བཞག་པ་དེ་འདྲས་ཅིག་རེད།